དབང་བསྐུར་དུས་ཙང་ནས་ངེད་ནས་བགེགས་བསྐྲད་འདྲ་བྱེད་ཡོད་ད། སུམ་བྷ་ནི་སུམ་བྷ་ནི་ཟེར་བའི་བགེགས་བསྐྲད་བྱས་འདྲ་བྱེད། ད་བགེགས་བསྐྲད་བྱེད་དུས་ཙང་ནས་ད་དངོས་གནས་བྱས་ན་བླ་མ་རུ་དེ་རྡོ་རྗེ་དྲིལ་བུ་འཇུ་བྱས་ནས་མ་འདི་ཚོས་བྱས་སུམ་བྷ་ནི་སུམ་བྷ་ནི་ཟེར་ལབ་ཀྱི་ཡོད་རེད་པ། ངས་མཚམས་མཚམས་ང་རང་དེ་འདྲ་བྱེད། ང་རང་དེ་འདྲ་བྱེད་དེ་ད་བྱེད་མཁན་ཡིན་ཙང་ང་རང་དེ་ཚོར་བ་ཡོང་གི་འདུག་མཚམས་མཚམས་སུམ་བྷ་ནི་སུམ་བྷ་ནི། གིས་དེ་གནོད་པར་བྱེད་མཁན་དང་འདིར་མ་འདུག་པར་གཞན་དུ་སོང་ཞིག་གལ་ཏེ་མི་འགྲོ་ན་ཡེ་ཤེས་ཀྱི་རྡོ་རྗེ་རབ་ཏུ་འབེབས། མགོ་བོ་བརྩེགས་པ་བརྒྱར་འགས་པར་བྱའོ། ད་ར་ཙ་ནི་བས་སུམ་བྷ་ནི་སུམ་བྷ་ནི་འདོན་པ་བྱེད་པ་རེད་པ། དངོས་གནས་བྱས་ན་བླ་མ་ཁོ་རང་དྲིལ་བུ་ཕར་བཞག་ཅིག་འགྲོ་དགོས། མཚམས་མཚམས་བླ་མ་ཁོ་རང་། དེ་ག་རེ་ཟེར་ན། དེ་འབྱུང་པོ་དེ་བརྫངས་པ་དང་མཉམ་དུ་གནོད་པ་བྱེད་མཁན་དེ་ཚོ། བར་དུ་གཅོད་པར་བྱེད་མཁན་དེ་ཚོ། ཁོ་བར་དུ་གཅོད་པ་བྱེད་མཁན་འདྲེ་དང་སྲིན་པོ་ཁེར་རོ་མ་རེད། མིས་བར་དུ་གཅོད་པ་བྱེད་ཀྱི་ཡོད་རེད། ལྷག་པར་དུ་ནང་ལ་ཡ་བའི་བདག་འཛིན་གྱི་བའི་བདུད་ཞུགས་འདུག་ཡོད་ན་མི་ཁོ་རང་དེ་བར་དུ་གཅོད་པ་བྱེད་ཀྱི་ཡོད་རེད། བླ་མ་ཁོ་རང་རྡོ་རྗེ་དྲིལ་བུ་གཡུག་ཅིང་འགྲོ་ཡ་རེད། གཏོར་མ་མཉམ་དུ། ང་རང་ཚོའི་དཔེར་ན། གསང་སྔགས་ནང་ལོགས་ལ་ཡ་དྲག་པོའི་གི་ལས་བྱེད། དྲག་པོའི་དགྲ་ལས་བྱེད་དེ་འདྲ་བྱེད་ར། ངས་ནི་ཡང་དགྲ་བོའམ་ཉ་བོ་དེ་ལིང་ག་ནང་ལ་ཕར་བཀུག་ནས་དེ་ནི་བས་ག་རེ་དེ་ཞིང་བཅུ་ཚང་བའི་དགྲ་བོ་དེ་མར་ལིང་ག་ནང་བཀུག་བྱེད་ཀྱི་ཡོད་རེད་པ། ཡང་དེའི་སྐབས་ལ་ཡང་ཚོར་བ་རུ་གཅིག་ཡོང་ནས་འདུག་ད་དངོས་གནས་དྲང་གནས་བསྟན་པ་ལ་གནོད་པའི་བསྟན་པ་ལ་གནོད་པར་བྱེད་མཁན་གྱི་བས་ག་རེ་ད་ཅིག་བསམ་སྦྱོར་ངན་པ་དེ་ཚོ་སོ་སོའི་ཁོག་པའི་ནང་ཕར་ཉར། ཨ་ནི་སྡིགས་མཛུབ་དེ་ཕར་ཕྱི་ལོགས་ཕར་བཙུགས་བྱས། གནོད་པར་བྱེད་མཁན་དགྲ་བོ་གཅིག་ཁུག་ཅིག་ཟེར་བས། གཡབ་དར་དེ་ཕྱི་ལོགས་ལ་གཡུག་བཞག་དེ་ནས་དེ་འདྲའི་མང་པོ་ཡོང་བསྡད་འདུག་བྱས་ཙང་དེ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་དགྲ་དངོས་གནས་དེ་ངོས་མ་ཟིན་པ་བྱས། ཅིག་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། དགྲ་གསོན་པོ་དེ་ང་ཚོ་ནམ་རྒྱུན་ཡིན་ནའི་ནང་པ་སངས་རྒྱས་པ་ལ་ཡ་ནང་པ་སངས་རྒྱས་པའི་ཅིག་ཆོས་པ་ཅིག་ལ་ཡ་ཆ་བཞག་པ་ཡིན་ན་ཕྱི་རོལ་ལ་དངོས་གནས་དྲང་གནས་དགྲ་ཟེར་མཁན་ཕྱི་རོལ་ལ་ཡོད་མ། དགྲ་དངོས་གནས་དེ་ག་བ་ང་ཚོས་ངོས་འཛིན་བྱེད་དགོས་པ་རེད་ཟེར་ན། དགྲ་དངོས་གནས་དེ་དེ་བས་བདག་འཛིན། དེ་ལས་ང་ཚོའི་དགྲ། དགྲ་ངོ་མ་དེ་ད་ཅིག་ག་རེ་ཟེར། བདག་འཛིན་ལ་ཡང་ངོས་འཛིན་བྱེད་དགོས། དེ་བདག་འཛིན་ལ་ཡང་དགྲ་རུ་ངོས་འཛིན་མ་བྱས་པའི་དགྲ་ཕྱི་རོལ་དུ་གཟུགས་སུ་གྲུབ་པ་འདྲ་པོ་ཅིག་ངོས་འཛིན་བྱས་ན་ད་དེ་དུས་ཙང་དེ་ཞེ་དྲག་ཡོང་གི་མ་རེད། ཉམས་ལེན་དེ་ཡག་པོ་ཞེ་དྲག་ཡོང་གི་མ་རེད། དེ་ཉམས་ལེན་ཡག་པོ་ཞེ་དྲག་མེད་པའི་རྟགས་རེད། ཅིག་དགྲ་ཟེར་དུས་ཙང་མི་གཅིག་ལ་མཛུབ་གུ་བཙུགས་བསྡད་ཡ་དེ་ཉམས་ལེན་ཞེ་དྲག་མེད་པའི་རྟགས་རེད། ང་ཚོ་བློ་སྦྱོང་ནང་ནས་ག་ཚོད་དགོས་ཤིག་རྒྱུ་མཚན་ག་ཚོད་ག་ཚོད་ནང་ནས་སྤྱོད་འཇུག་ནང་ནས་དེ་མི་དེ་ལ་ཁག་ཡོད་མ་རེད། མི་དེ་དངོས་གནས་དྲང་གནས་དགྲ་དངོས་གནས་དེ་མི་དེ་མ་རེད། བཟོད་པའི་ལེའུ་ནང་གི་རྒྱུ་མཚན་ག་ཚོད་ག་ཚོད་དྲངས་ད། དེའི་གི་ཉམས་ལེན་མེད་པའི་རྟགས་རེད། སྔོན་མ་བླ་མ་གཅིག་གིས་བཤད་རེད་ཟེར། ད་བླ་མ་གཅིག་དེ་ནས་སྤྱོད་འཇུག་ཁྲིད་བསྡད་རེད་ཟེར། ད་སྤྱོད་འཇུག་ད་སྤྱོད་འཇུག་བྱེད་དུས་ཙང་བླ་མ་ཁོ་རང་ལ་ཁ་མཆུ་ཅིག་ཡོད་པ་འདྲ། ཁ་མཆུ་ཅིག་ཡོད་དེ་ཁ་མཆུ་དེ་བརྒྱབ། སྤྱོད་འཇུག་ཁྲིད་བསྡད་རེད། དེ་འདྲའི་ཅིག་ལ་བླ་མ་གཞན་དག་ཅིག་སླེབས་ནས་ཅིག་ཁོ་རང་གཉིས་སྐད་ཆ་རེ་བྱུང་དུས་ཙང་ཨ་ནི་ད་ལོ་ངས་སྤྱོད་འཇུག་ཡག་པོ་ཁྲིད་ཡིན་ཟེར་ལབ་རེད་ཟེར། ད་སྤྱོད་འཇུག་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། དཔེ་ཡག་པོ་བྱུང་སོང་ལབ་རེད། ཨ་ནི་དེ་སྤྱོད་འཇུག་ཁྲིད་དེ་བཟོད་པའི་ལེའུ་ད་ཁྲིད་ཡོད་ཀྱི་མ་རེད་བ་ཟེར་ལབ་རེད། བཟོད་པའི་ལེའུ་ཁྲིད་ཡིན་ཁྲིད་ཡིན། དཔེ་ཡག་པོ་ཁྲིད་ཡིན། ཡག་པོ་ཞེ་པོ་ཁྲིད་ཡིན་ཟེར་ལབ་རེད། ཡིན་ན་ཡང་ཕྱོགས་གཅིག་དེ་ནས་ཡིན་དུས་ཙང་ནས་དེའི་བཟོ་འདྲ་ཆགས་ནས། ག་རེ་ཟེར། བཟོད་པའི་ལེའུ་ནི་ཁྲིད་རྒྱུ་ཡོད་པ། ཡང་ཁ་མཆུ་རྒྱག་རྒྱུ་ཡོད་པ། ད་དེ་གི་དེ་བྱེད་དུས་ཙང་ནས་ད་དེ་ག་རེ་ཟེར། དེ་ཁྱད་མཚར་པོ་རེད། ད་ཁྱད་མཚར་པོ་འདྲ་ཆགས་འགྲོ་གི་འདུག་ཨ། དེ་ནས་ཡིན་དུས་ཙང་ནས་དེའི་བཟོ་འདྲ་རེད། ཨ་ནི་ག་རེ་ཟེར། ད་དེ་འདྲའི་རིགས་རེད་ད། མདོར་ན་དེ་ནི་བའི་ཕྱི་རོལ་གཟུགས་སུ་གྲུབ་པའི་དགྲ་བོ་གང་ཟག་ཅིག་ལ་མཛུབ་གུ་བཙུགས་ནས་འདི་དགྲ་བོ་ཡིན་ཟེར་ཅིག་བཤད་བསྡད་དེ། ང་ཚོ་ཉམས་ལེན་མེད་པ་ད་ག་འདྲ་ག་འདྲ་མི་དགོས་ག་འདྲ་བཤད་བསྡད་ན། དཔེར་ན་ང་རང་ཚོ་དེ་སྤྱོད་འཇུག་གི་ནང་ལོགས་ལ་ཡ་ཁོ་རྒྱུ་མཚན་ཅིག་ག་རེ་བཤད་ཡོད་རེད་ཟེར་ན། དཔེར་ན་མི་གཅིག་གིས་དབྱུག་པ་གཅིག་འཁྱེར་ཡོང་ཅིག་དབྱུག་པ་དེ་སོ་སོའི་མགོ་ལ་གཞུས་ནས་བརྡུངས་པ་ཡིན་ན། དབྱུག་པ་ལ་ང་ཚོས་ངར་ལངས་ཀྱི་མ་རེད་བ། དབྱུག་པ་ལ་ང་ཚོས་ཞེ་སྡང་བྱེད་ཀྱི་མ་རེད་བ། དབྱུག་པ་དེ་རྒྱུག་པ་དེ། ཞེ་སྡང་དེ་སུ་ལ་ལངས་ཀྱི་རེད་ཟེར་ན། རྒྱུག་པ་གཞུ་མཁན་གྱི་མི་དེ་ལ་ཞེ་སྡང་ལངས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། དབྱུག་པ་ལ་ཁག་ཡོད་མ་རེད། མི་དེ་གིས་ཁོ་རང་གི་བེད་སྤྱོད་བཏང་ནས་ཁོ་ལ་རང་དབང་ཡོད་མ་རེད། དབྱུག་པ་ལ་སེམས་ཡོད་མ་རེད། ཁོ་གཞུ་འདོད་ཀྱི་སེམས་ཡོད་མ་རེད། དེ་ཡིན་ན་ཡང་མི་དབང་པོ་ཆེ་ཅིག་གིས་ཁོ་རྒྱུག་པ་དེ་བེད་སྤྱོད་བཏང་ནས་གཞུས་བཞག་པ་ཡིན་ཙང་ང་ཚོ་དབྱུག་པ་ལ་ཁོང་ཁྲོ་ཟ་གི་མ་རེད། ད་འོ་ན་རྒྱུ་མཚན་དེ་དང་གཅིག་པ་གཅིག་རྐྱང་རེད། ཁྱོད་རང་རྒྱུག་པ་ལ་ཁོང་ཁྲོ་བྱེད་ཀྱི་མི་འདུག་ག་རྒྱུ་མཚན་ག་རེ་ཟེར་ན། རྒྱུག་པ་ལ་ཁོ་རང་ག་རེ་ཟེར། ང་རྡུང་འདོད་ཀྱི་བསམ་པ་ཡོད་མ་རེད། ཀུན་སློང་ཡོད་མ་རེད། ཁོ་བསམ་པ་ཡོད། སེམས་མེད་རེད། སེམས་མེད་བེམ་པོ་རེད། ད་ག་ནང་བཞིན་གྱི་ཨ་ནི་ཁོ་གཞན་གྱི་དབང་དུ་འགྱུར་བ་རེད། ཨོ་ད་ག་ནང་བཞིན་གྱི་གང་ཟག་དེ་ཁོ་རང་དང་པོ་ཁོ་རང་རང་བཞིན་གྱི་ཐོག་ནས་ཨ་ནི་ཁོ་མི་ཞིག་ལ་ཁོང་ཁྲོ་བྱེད་འདོད་ཡོད་མ་རེད། མི་སུ་ཡིན་ན་སྐྱེ་ཡོང་དུས་ནས་མི་ཚང་མའི་གི་སྣང་བ་ལ་མི་འགྲོ་བ་ཅིག་མི་སྡུག་པོ་ཅིག་བྱེད་དགོས་བསམ་བསམ་སུ་ཅིག་ལ་ཡོད་མ་རེད་ཁོ། ཁར་གནས་ཚུལ་འདྲ་ཅིག་ག་ལེ་ག་ལེ་དེ་འདྲ་རེ་ཆགས་སོང་མ་གཏོགས་པའི་མི་སུ་ཡིན་ན་དང་པོ་སོ་སོ་པའི་མི་ཚང་མའི་གི་མཐོང་ས་ལ་ཡག་པོ་ཅིག་དང་། མཛེས་པོ་འདྲ་པོ་ཅིག་ཡག་པོ་ཅིག་མཐོང་ན་བསམ་པ་འདྲ་པོ་ཅིག་མ་གཏོགས་པའི་གི་མི་ཚང་མས་ང་ལ་འཐེན་ལྟས་ངན་བརྩིས་ན་བསམ་བསམ་འདྲ་པོ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བ། ད་ད་ག་ནང་བཞིན་དེའི་ཐོག་ལ་ཡང་ཁོ་ཉོན་མོངས་པའི་གཞན་དབང་དུ་གྱུར་པ་རེད། ད་གིན་དབྱུག་པ་དེ་མི་གིས་བེད་སྤྱོད་བཏང་པ་ནང་བཞིན་ཁོ་ཉོན་མོངས་པས་བེད་སྤྱོད་བཏང་ནས། ཉོན་མོངས་པའི་ཁ་ལོ་བསྒྱུར་བ་ཡིན་ཙང་ཁོ་ལ་རང་དབང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་མི་ཡི་དབྱུག་པ་བེད་སྤྱོད་བཏང་པ་དང་ཉོན་མོངས་པའི་མི་དེ་བེད་སྤྱོད་བཏང་པ་གཅིག་པ་གཅིག་རྐྱང་། བྱས་ཙང་ཁོ་ལ་ཁག་ཡོད་མ་རེད། ཁོ་དགྲ་དངོས་གནས་དེ་མ་རེད། དགྲ་དངོས་གནས་དེ་ག་རེ་རེད། ཉོན་མོངས་པ་དང་། བྱས་ཙང་མི་ཉམས་ལེན་བློ་སྦྱོང་གི་ཉམས་ལེན་ཡོད་བསྡད་མཁན་ཞིག་གིས་དགྲ་དེ་བས་ཟེར་ཡོང་དུས་ཙང་ལམ་སང་ཁོ་རང་ཉོན་མོངས་པ་བདག་འཛིན་དེ་ལ་གོ་དགོས་ཡ་ཅིག་ལམ་སང་ཁོ་རང་དེ་ལ་གོ་དགོས་གོ་ག་རེ་ཟེར་དེ་རེད་བསམ་པ་འདྲ་པོ་ཅིག་བློ་ངོར་ཤར་དགོས་ཡ་ཅིག་ཡོང་སོང་། དེ་མ་ཡིན་པའི་ཆེད་གང་ཟག་དེ་བློ་ངོར་ཤར་སོང་ཉམས་ལེན་ཞིག་ལ་མེད་དང་བློ་སྦྱོང་གི་ཉམས་ལེན་ཞིག་ལ་མེད་དང་། ད་ག་ནང་བཞིན་གྱི་འོ་ད་དེ་འདྲ་ཅིག་ད་ཡོད་ཤོག་བྱས་ཙང་ང་རང་ནམ་རྒྱུན་ག་རེ་བྱེད་རེད། འགུགས་པ་འདི་འདྲ་བྱེད་དུས་ཙང་ནས་ང་སྔོན་མ་ཆུང་ཆུང་སྐབས་དུས་ནས་ཅིག་ག་རེ་ཞུ་བ་ད་འགུགས་པ་འདི་འདྲ་བྱེད་དུས་ཙང་ང་སྔོན་མ་ཆུང་ཆུང་སྐབས་དུས་ཙང་ནས་སྤུ་གུ་ལོ་ད་10 11ཙམ་མེད་འགྲོ་དེའི་སྐབས་ལ་ཡ། ཨ་ནི་ཅིག་ངའི་འཁྲིས་ལ་བསྡད་མཁན་དེ་ཚོ་ལབ་ཀྱི་ཡོད། ཅིག་དེ་གིན་དེ་ཅིག་བསྟན་པའི་གི་དགྲ་བོ་འདི་རེད། ཕེ་རི་རེད། དེ་ལྐུགས་ལྐུགས་རེད། པར་ཅིག་དང་མིག་དེ་ཡང་རེད། འདི་རེད། དེ་ལྐུགས་ལྐུགས་རེད། ད་ལྐུགས་པ་ཅོ་ད་ཁོ་ཡིན་རྒྱུ་རེད་བསམ་ཅིག་ལྐུགས་ཀ་ཆགས་ཅིག་བསམ་བསམ། དེ་དུས་ཙང་ངས་ཞེ་དྲག་མགོ་ཚོས་མ་རེད། ཆོས་དེ་ཞེ་དྲག་ཉམས་ལེན་བྱེད་ཅིག་ལྐུགས་ཀ་ཆགས་ཅིག་ཁོ་བསྟན་པའི་དགྲ་བོ་ཡིན་ཙང་ཁོ་ཅིག་ལྐུགས་ནས་བསམ་བློ་ཡག་པོ་བཏང་དུས་ཁོ་ཡི་བསྟན་པའི་དགྲ་བོ་དངོས་གནས་རེད་མིན་བསྡད་མཁན་རེད་ཅིག་རྒྱུ་མཚན་བཤད་ཡ་མི་འདུག་ཡིན་ནའི་ཅིག་ཁོ་དགྲ་བོ་དངོས་གནས་རང་མིན་བསྡད་མཁན་རེད་ཅིག་ཁྱད་མཚར་རེད་འདུག་བྱས་ཙང་དེ་གཡུག་བཞག་ད་ཐ་མ་རེད་དུས་སུས་རྙེད་ཀྱི་མི་འདུག་ད་དགྲ་བོ་ཟེར་དུས་འདི་ཡི་དགྲ་བོ་མིན་བསྡད་མཁན་རེད་ཅིག་ཕ་གིའི་དགྲ་བོ་མིན་བསྡད་མཁན་རེད་ཅིག་ཁྱད་མཚར་རེད་འདུག་དེ་དེ་དུས་རེད། ད་དེང་སང་བསམ་བློ་ག་རེ་བཏང་གི་ཡོད་ཟེར་ལབ་ཡིན་ན། དེང་སང་ད་དགྲ་བོ་ཅིག་ཕྱི་ལོགས་ནས་བཙལ་དགོས་བསམ་ནས་ཅིག་གི་ཉ་མེད་བསྡད་མཁན་རེད་ཅིག་འདུག་བྱས་ཙང་དེང་སང་བསམ་བློ་ག་རེ་བཏང་གི་ཡོད་ཟེར་ལབ་ཡིན་མིན་ན། ད་སོ་སོའི་གི་ངོས་ནས་ག་རེ་ཞུ་རེད། སེམས་ལ་ཡ། སེམས་རྒྱུད་ལ་ཡ། ཅིག་སངས་རྒྱས་ཀྱི་བསྟན་ལ་ཡ་གནོད་པའི་གི་གནོད་པའམ། ཡང་ན་ཅིག་རྒྱལ་བའི་ག་རེ་ཞུ་རེད། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ག་རེ་ཞུ་རེད། ད་ཅིག་བསྟན་པ་བསླབ་པ་རིན་པོ་ཆེ་གསུམ་ཚང་མ་རེད་པས། དེ་ཡི་མི་མཐུན་ཕྱོགས། ད་ཅིག་ཉོན་མོངས་མི་མཐུན་ཕྱོགས་ཀྱི་ད་ཅིག་ཉོན་མོངས་པ་ཡིན་ན་སྤང་བྱ་ཡིན་ན་སྤང་བྱ་མི་མཐུན་ཕྱོགས་ག་འདྲའི་ཅིག་སྐྱེ་བ་ཡིན་པིན་ན། ད་དེ་ད་ཆོས་སྐྱོང་སྲུང་མ་དེ་ཚོ་ཕར་མགོ་འཕང་དམའ་རུ་ད་དེ་ཚོ་ཟིན་འགྲོ་རོགས་གྱིས་ད། གཏོར་ན་དེ་ཚོ་གཏོར་འགྲོ་རོགས་གྱིས་ཟ་བྱས་དེ་འདྲའི་རེ་ཅིག་ག་རེ་ཞུ་རེད། བསམ་བློ་རེ་བཏང་ག་ཅིག་ཡོད། དེ་འདྲ་ཡིན་དུས་ས་ག་དུས་ཡིན་ནའི་རྦད་དེ་སོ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 ་མཚམས་མཚམས་སྐྲག་སྐྲག་ཡོང་དུས་ཨོ་ང་དེ་ཆོས་སྐྱོང་སྲུང་མ་དེ་ཚོའི་གི་ཨ་ནི་གལ་སྲིད་སོ་སོའི་གི་ག་རེ་ཞུ་རེད་ད། སྤང་བླང་ཚུལ་བཞིན་དུ་མ་བྱས་ན་ཆོས་སྐྱོང་སྲུང་མ་དེ་ཚོས་ང་ཏག་ཏག་གསོ་མི་ཡོང་ས་སྐྲག་སྐྲག་ཡོང་། ད་ཡིན་མིན་ནས་གང་ལྟར་ངའི་ཟེར་ཡ་དེ་མི་གི་དེ་མིན་པ་བྱས། མི་གི་རྣམ་ཤེས་སྲོག་འཕྲོག་ཡ་དེ་མིན་པ་བྱས། ངའི་ཟེར་ཡ་དེ་མི་མཐུན་སྤང་བྱའི་ཕྱོགས། སྤང་བྱའི་ཕྱོགས་ཀྱི་དེ་ནི་པའི་ག་རེ་ཞུ་ཉོན་མོངས་པ་དང་། ལོག་པར་ལྟ་བ་ལ་སོགས་པ་དེ་དག་ཐམས་ཅད་ཆོས་སྐྱོང་སྲུང་མ་ལ་སོགས་པ་དག་དེ་འདྲའི་གི་དཀར་པོ་དགེ་བའི་མཐུ་དང་ནུས་པ་ལ་བརྟེན་དེ་དག་ཐམས་ཅད་མར་གཞོམ་པ་དང་དེ་དག་ཐམས་ཅད་མེད་པ་བཟོ་བ་ད་དེ་འདྲའི་གི་ཅིག་བསམ་བློ་བཏང་བསྡད་ཅིག་ཡོད། ད་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས། ཡིན་ན་ཡང་ང་རང་ཚོ་ཉོན་མོངས་ཆེ་དྲགས་པ་ཡིན་ཙང་ཁོ་ལ་ཡང་སྔ་ཕྱི་མང་པོ་ལ་ཕར་གནོད་པ་མང་པོ་སྐྱེལ་ཚར་རེད། ཁོ་རང་ཚོ་ཡང་ད་རེས་ཀྱི་ཉོན་མོངས་པའི་གི་སྨྱོ་ནས་སྨྱོ་བ་གཅིག་དང་དུས་ཚོད་ཐུག་པ་ཡིན་དུས་ཙང་ནས། ཨ་ནི་ཁོ་ཚོས་གནོད་པ་ཚུར་སྐྱེལ་བ་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ཚོ་ལ་ཁག་མེད་བསམ་པ་འདྲ་པོ་ཅིག་བསམ་བློ་བཏང་བྱས། ཁོ་ཚོས་གནོད་པ་ག་ཚོད་ཅིག་ཆེ་སྐྱེལ་བ་ཡིན་ན་ཡང་དེ་ཚོད་ཅིག་ང་ཚོས་ཕན་ཕར་ཆེ་བ་བཏགས་དགོས་རེད་གསུངས་ད། ད་དེ་ལ་ཡང་ང་རང་ཚོར་བ་འདི་འདྲ་ཞིག་བྱུང་། ཚོར་བ་གསུངས་པ་རེད། ད་ང་རང་ཚོར་བ་ཟེར་ན་ད། ཅིག་ཁྱད་མཚར་རེད་འདུག་བ་ད། ད་གང་ལྟར་བསམ་ཚུལ་འདི་འདྲས་རེ་བྱུང་། དཔེར་ན་མི་ཁ་ཤས་ཀྱིས་འདི་འདྲས་ཟེར་གྱི་འདུག་བ། ང་ཚོ་ནམ་རྒྱུན་མི་འདི་འདྲས་ཐུག་དུས་ཙང་། ཨོ་ད་མི་དེ་ཁོ་གཤིས་ཀ་ངན་པ། ཁོང་ཁྲོ་ཚ་པོ། མི་དེ་སྡུག་ཅག་ཅིག་ཡོད་རེད་ད་ཟེར་རེད་ཅིག་ཡང་མི་ཁ་ཤས། ཁོ་ཚོ་ཅིག་ནམ་རྒྱུན་ནས་ཅིག་ཁོ་མཐོང་འདོད་མེད་པ། འཁྲིས་ལ་བཅར་འདོད་མེད་པ། འཁྲིས་ལ་བཅར་བ་ཡིན་ན་ཡང་སྐད་ཆ་བཤད་འདོད་མེད་པ། ད་འདི་འདྲས་མི་དེ་འདྲ་ཡོང་བསྡད་འདུག་བ། ད་དེ་ཚོ་ག་འདྲས་བྱུང་བ་རེད། ད་དེ་ག་འདྲ་རེད་ཟེར་ན། ང་ཚོ་དངོས་གནས་དྲང་གནས་ཆོས་དང་ལས་འབྲས་ལ་ཡིད་ཆེས་བསྡད་མཁན་ཅིག་ཡིན་ན་བསམ་བློ་ག་འདྲ་ཞིག་གཏོང་དགོས་འདུག་ཟེར་ན། ང་རང་གི་བསམ་ཚུལ་རུ་ཅིག་ཡིན། ཏག་ཏག་བསྡད་ཀྱི་ཡོད་མེད་ངས་ཧ་མ་གོ། བསམ་ཚུལ་ག་འདྲ་ཡིན་ཟེར་ན། དཔེར་ན་ང་དང་ཁོ་དང་ང་གཉིས་ལ་ལས་འབྲེལ་ཅིག་ཡོད་རེད་པ། ལས་ཀྱི་འབྲེལ་བ་ཅིག་དེ་འདྲ་ཡིན་དུས་ཙང་ནས་ངའི་ལས་སྣང་ལ་ཡང་ཁོ་སྡུག་ཅག་ཞིག་མཐོང་བ་རེད། ད་དེ་སུའི་སྐྱོན་རེད། བསམ་བློ་ཡག་པོ་བཏང་ན། ངའི་ལས་སྣང་ལ་ཁོ་སྡུག་ཅག་ཞིག་མཐོང་བ་རེད། ཡང་མི་གཅིག་གིས་ཁོ་ལྟ་དུས་ཙང་ནས་ཡང་ཁོ་དེ་ངས་ཀྱིས་མཐོང་བ་ནང་བཞིན་ཁོ་དེ་འདྲ་ཞིག་མཐོང་གི་ཡོད་མ་རེད་ད། ཡང་མི་གཞན་དག་ཅིག་མཐོང་བསྡད་ཡོད། དེ་འདྲ་ཡིན་དུས་ཙང་མི་རེ་རེ་མི་ཡང་ཁ་ཤས་ཀྱིས་དེ་འདྲའི་དྲི་བ་ལེན་གྱི་འདུག་བ། མི་མང་པོ་ཅིག་གིས་ཁོ་སྡུག་ཅག་མཐོང་ན་ཨ་ནི་ཁོ་སྡུག་པོ་རེད་པས་ཟེར་ད། མི་མང་པོ་ཅིག་གིས་ཨ་ནི་ཁོ་སྡུག་ཅག་ཡིན་པ་འདྲ་པོ་ཅིག་ཁོང་ཁྲོ་ཚ་པོ་ཡིན་པ་འདྲ་པོ་ཅིག་མཐོང་བ་ཡིན་ན་ཨ་ནི་ད་ཁོ་མི་སྡུག་ཅག་གྲས་ལ་བཞག་དགོས་རེད། ད་དེ་ག་ལ་ཁག་པོ་རེད། མི་མང་པོ་ཅིག་མཐོང་བ་ཡིན་ནའི་ད་དུང་ཨ་ནི་ཡང་མི་ཉུང་ཤས་ཅིག་གིས་ཁོ་ཡང་དེ་འདྲའི་མི་མཐོང་བ་སྲིད་ཀྱི་རེད་བ། ད་གང་ལྟར་ཡང་གང་ལྟར་ཅིག་ང་ཚོ་ག་རེ་ཞུ་ཡང་ཁོ་ག་དུས་ཡིན་ན་ཡང་ག་རེ་ཞུ་ཁོང་ཁྲོ་ཚ་པོ་ཡིན་པའི་ངེས་པ་ཡོད་མ་རེད། གང་ལྟར་ང་རང་ང་དང་ཁོ་གཉིས་བར་དུ་ལ་ཡ་དེ་འབྲེལ་བ་བཟོ་ཡོང་བའི་སྐབས་ལ་ཡ་དེ་འབྲེལ་བ་དེ་བཟོ་ཡོང་བའི་སྐབས་ལ་ཡ་དེ་ག་དུས་དེ་ལ་ག་དུས་ཡིན་པའི་ནས་ང་ཚོའི་མཐོང་སྣང་ལ་ཡ་ཁོ་སྡུག་ཅག་ཅིག་དང་ཁོང་ཁྲོ་ཚ་པོ་འདྲ་པོ་ཅིག་ཕྲག་དོག་ཆེན་པོ་འདྲ་པོ་ཅིག་མཐོང་འདུག་ད་དེ་གཙོ་བོ་དེ་ཁོ་དང་ངའི་ལས་ཀྱི་འབྲེལ་བ་དེ་ཡག་པོ་ཅིག་མེད་པ་དང་། དེ་ནས་ཡིན་དུས་ཙང་ང་ཚོས་སྨོན་ལམ་བརྒྱབ་ནས་མ་འོངས་པ་ལ་ཡང་འདི་ལྟ་བུ་མ་མཐོང་བར་གྱུར་ཅིག་སེམས་ཅན་གཞན་གྱི་བའི་ཡོན་ཏན་གྱི་ཆ་ནས་བསྡད། མ་མཐོང་བར་གྱུར་ཅིག་སྐྱོན་གྱི་ཆ་མ་མཐོང་བར་གྱུར་ཅིག་ག་རེ་ཟེར་ན། དེ་འདྲའི་སྨོན་ལམ་བཏབ་པ་ཡིན་ན་མ་འོངས་པ་ལ་ཡང་ཁོ་དང་ངེད་གཉིས་བར་དུ་ལས་འབྲེལ་བཟང་པོ་བཞག་ནས། ཨ་ནི་ག་དུས་ཡིན་པ་ནས་ཅིག་ཁོའི་གི་བཟང་པོའི་ཆ་ཡོན་ཏན་གྱི་ཆ་དེ་འདྲས་མཐོང་ཡག་གི་མཐོང་ཐུབ་ཡག་གི་ག་རེ་ཞུ་བ་རྒྱུ་ག་རེ་ཞུ་བ་རེད། མ་རྩ་རུ་ཆགས་ཀྱི་རེད། དེ་ནས་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་འདྲས་ཀྱི་བསམ་བློ་གཏོང་དགོས་ཡག་དེ་གལ་ཆེན་པོ་རེད། མ་གཏོགས་ཅིག་སོ་སོའི་མཐོང་སྣང་ལ་ཁོ་སྡུག་ཅག་མཐོང་བ་ཙམ་ཞིག་ཁོ་སྡུག་ཅག་རེད་ཟེར་ལབ་ཐུབ་ཡག་དེ། ག་རེ་ཟེར་ན། ཁོ་དངོས་ཡོད་གནས་ཚུལ་ལ་ཁོ་སྡུག་ཅག་ཡིན་མ་ཡིན་ཟེར་ཡག་དེ་དེ་བཤད་ལ་དཀའ་ལས་ཁག་པོ། ད་ག་ལས་སྣང་རུ་ཅིག་ངོ་ད་མི་སོ་སོར་མཐོང་སྣང་རེ་ཡོད་རེད། ད་དངོས་ཡོད་གནས་ཚུལ་ད་དེ་ག་རེ་ཡིན་ཟེར། ད་ཁོ་སྡུག་ཅག་ཡིན་ཟེར་བ་རེད། ད་སྡུག་ཅག་མ་ཡིན་ཟེར་བ་རེད། ད་དེ་བཤད་དཀའ་ལས་ཁག་པོ་རེད་བ། དེ་མི་རེ་མཐོང་སྣང་རེ་ཡོད་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ངེས་པར་དུ་ང་རང་ཚོ་ཅིག་སེམས་ཅན་གཞན་དང་རང་གི་བར་གྱི་ལས་འབྲེལ་དེ་བཟང་པོ་བྱེད་དགོས་ཏེ། ང་ཚོས་ག་དུས་ཡིན་པ་ནས་སེམས་ཅན་གཞན་གྱི་སྐྱོན་རྐྱང་རྐྱང་གསུངས་བསྡད་པ་ཡིན་ན། མ་འོངས་པ་ལ་ཡང་ང་ཚོས་མཐོང་བསྡད་སེམས་ཅན་གཞན་གྱི་སྐྱོན་རྐྱང་རྐྱང་མཐོང་། མིན་པ་ལོག་པ་རྐྱང་རྐྱང་མ་གཏོགས་ཅིག་ཡིན་པ་སྣ་གཅིག་མཐོང་གི་མ་རེད། དེ་འདྲའི་ཆགས་ན་དེ་ཡག་པོ་མི་འདུག་མིག་ཅིག་ཁ་ཕྱེ་ཡོང་དུས་ཚང་མ་སྐྱོན་རྐྱང་རྐྱང་མཐོང་། སྡུག་གི་རྐྱང་རྐྱང་མཐོང་བསྡད་ན། ཨ་ནི་ཅིག་སེམས་དེ་སྐྱིད་པོ་ཞེ་དྲག་ཆགས་ས་མ་རེད། གལ་སྲིད་མིག་གདངས་པ་དང་། ད་ནང་བཞིན་གྱི་ཨམ་ཅོག་གིས་ཉན་པ་དང་། ཐ་ན་དྲི་སྣོམ་པ་དེ་ཚང་མ་ལོ་བཟང་པོ་དང་ལེགས་པའི་ཆ་དེ་འདྲ་རྐྱང་རྐྱང་མཐོང་བས་ན་སོ་སོར་ཁེ་བཟང་རེད་ད། དེ་རིང་དེ་ཡོང་མ་ཡོང་ཟེར་ད་ལྟ་ནས་སོ་སོའི་གི་ཨ་ནི་བའི་ག་རེ་ཞུ་ད་ལེགས་པའི་ཆ་བཟང་པོའི་ཆ་དེ་ཚོ་བསྟན། དེ་བྱེད་དགོས་པ་དེ་གལ་ཆེན་པོ་འདུག་བ། དཔེར་ན་ང་ཚོས་ཅིག་གད་སྙིགས་ཅིག་བལྟས་པ། གད་སྙིགས་ཅིག་ལ་བསམ་བཏང་། ཐ་ན་ང་ཚོ་གད་སྙིགས་ཅིག་ལ་བསམ་བཏང་བ་ཡིན་ན། ད་ལྟ་གད་སྙིགས་དེ་བ་དེ་གཡུག་བཞག་པ་དེ་ཚོ་ང་ཚོས་ཀྱི་ག་རེ་ཞུ་རེད། བསྒྲུགས་ནས་གད་སྙིགས་དེ་ཚོ་གད་སྙིགས་བླུགས་ས་ནང་མར་བླུགས། འདི་འདྲ་བྱས་པ་ཡིན་ན་ག་ལེ་ག་ལེ་དངོས་གནས་ཅིག་སོ་སོ་ཡིན་ནའི་ཅིག་གད་སྙིགས་མེད་པ་འདྲ་པོ། ད་ཁོ་ག་རེ་ཞུ་ས་ཆ་དེ་ལ་ཡང་གད་སྙིགས་མེད་པ། ད་ག་ནང་བཞིན་གྱི་ཁོར་ཡུག་གཙང་མ་དེ་འདྲ་ཅིག་ཡོང་ཐུབ་ཡག་རེ་བ་ཡོད་རེད། ད་མི་ཡིས་གད་སྙིགས་གཡུག་སོ་སོས་གད་སྙིགས་གཡུག་བསྡད་བསྡད་ན། ག་དུས་ཡིན་ནའི་དེ་ལ་ས་ཆ་དེ་གད་སྙིགས་དང་བའི་རུལ་དྲི་ཆེ་ངེས་བསྡད་བསྡད་ཡག་འདྲ་པོ་ཅིག་ག་དུས་ཡིན་ན་དེ་འདྲ་ཅིག་མ་གཏོགས་ཡོང་གི་མ་རེད་པ་དེ། དེ་ནས་ཡིན་དུས་ཙང་ཡིན་གཅིག་མིན་གཅིག་དེ་སོ་སོའི་གི་ཏོག་ཙམ་ག་རེ་ཞུ་བ་དེ་ལ་ཡང་འབད་རྩོལ་འདྲ་པོ་བྱས། དེ་ལ་ཡང་ཏོག་ཙམ་ག་རེ་ཞུ་རེད། བྱ་བ་དེ་ལ་ཞུགས་ནས་འབད་རྩོལ་འདྲ་པོ་བྱས་པ་ཡིན་མིན་ན། ད་གང་ལྟར་སོ་སོ་ལ་ནམ་ཞིག་གི་ཚེ་ན་ཁེ་བཟང་ཡོང་གི་རེད། དེ་ཡིན་པའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ལྟ་ནས་ང་ཚོ་བསམ་བློ་གཏོང་དགོས་པ་དེ་གལ་ཆེན་པོ་རེད། ཅིག་སོ་སོའི་གི་མཐོང་སྣང་ལ་ཡང་མི་དེ་ཕྲག་དོག་ཅན་མཐོང་བ་ཡིན་པ་ཡིན་ན་ཡང་ད་དེ་མཐོང་དུས་ཙང་ནས་དེ་བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། ཨོ། ངེད་གཉིས་ཀྱི་ད་ལས་ཀྱི་འབྲེལ་བ་དེ་འདི་འདྲ་ཅིག་མ་གཏོགས་ངའི་ལས་སྣང་ལ་འདི་འདྲ་ཅིག་མ་གཏོགས་མ་སྣང་ཡོད་མ་རེད། ཁོ་རང་གིས་ང་ལ་ཡང་དེ་དུས་ཚོད་དེ་འདི་འདྲ་ཅིག་མ་གཏོགས་སྟོན་ཡོད་མ་རེད། བྱས་ཙང་འདི་ང་ག་རེ་ཞུ་ལས་འབྲེལ་ཡག་པོ་ཞེ་དྲག་མི་འདུག་བྱས་ཙང་མ་འོངས་པ་ལ་ལས་འབྲེལ་བཟང་པོ་ཡོང་སྨོན་ལམ་བཏབ། ཨ་ནི་ང་རང་ཚོ་ཡིན་ནའི་ཁོ་ཚོས་ཁོའི་གི་ད་བཟང་པོའི་ཆ་དེ་ཚོ་ག་ཚོད་ཐུབ་ཐུབ་ཅིག་མཐོང་ཨེ་ཐུབ་ལྟ། ཡིན་ནའི་བཟང་པོའི་ཆ་མཐོང་ཨེ་ཐུབ་ལྟ་ཟེར་དུས་ཙང་ནས་ཡིན་གཅིག་མིན་གཅིག་བཟང་པོ་མེད་པ་ཅིག་བཟང་པོ་ཡིན་པ་ཅིག་བསམ་གཏོང་དགོས་ཡ་གལ་ཆེ་མ་རེད་པ། ཡིན་ནའི་བཟང་པོའི་ཆ་མཐོང་ཨེ་ཐུབ་ལྟ། དགྲ་བོ་ལ་སོགས་པའི་སེམས་ཅན་རྣམས། དེ་རྣམས་རང་གི་ལུས་ལས་ཤ་འབྲེལ།